ཚང་མ་ལོ་ལ་Welcome back to our channel གྲོགས་མོ་གཉིས་ལ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་ག་རེ་ཡིན་ན་ཡོ། ང་ཡི་བུ་མོ་ལ་འབྲེལ་བ་ད་ཁྱད་པར་ཡོད་མ་རེད་ད། མོ་ཡི་ཨ་ནི་འདིར་ད་winning ceremony བྱས་ཡོད་ང་ཚོ་ད་ད་རིང་། སྤྱི་བཏང་གི་མོ་November་18ལ་སྐྱེས་ད་ཡ། ཕྱི་ཟླ་11གི་ཏ་རིག་18ལ་སྐྱེས་ཡོད། ཨ་ནི་ད་ད་ལྟ་ཟླ་བ་5ཆགས་ཡ་ད་གོ་མ་ཡིན་ནའི་ད་ད་ལྟ་ཁ་ལག་སྤྲད་བཞག་ཡིན་ལབ་པ་ར། འགོ་ཚུགས་ཡ་ཡིན་ལབ་པ་ར། དེ་བཞིན་ད་ལྟ་ང་ཚོ་ནང་མི་ཚང་མ་འཛོམས་ནས་ཡོད། ནང་མི་ཆུང་ཆུང་འཛོམས་ནས་མི་འདྲ་ཚང་མ་རྟེན་འབྲེལ་ཆུང་ཆུང་ཞིག་བྱས་རེད་ཡ། ཨ་ནི་ངས་བི་ཌིའོ་ད་ཡི་ད་ཡི་བྱེད་དགོས་ད་ལྟ། ཁ་ལག་དང་ཚང་མ་གྲ་སྒྲིག་བྱས་བཞག་ཤག་ཨ་ནི་ངས་སྟོན་དགོས། ཨ་ཅེ། ང་ཡི་གཅིག་སྐད་ཆ་བཤད་དུས་ཨ་ཅེ་ངས་ང་ཡི་གདོང་པ་ཡག་པོ་ལྟ། ག་བྱས། ངའི་གདོང་པ་ཡག་པོ་ལྟ་ཡི། འཛེམ་པ་ནུ་བསམ་སེ་བུ་མོ་རྣམ་པ་མཛེས་ལ་དྲན་སེ། དྲན་སེ་ས་ཅི། ཁ་ལག་སྤྲད་གཏོང་ལ། ཨ་ཅེ་གང་ལ་ཡིན། ཨ་ཅེ་པད་མ་ལ་གང་ལ་ཡིན་སེ་ལན་རྒྱབ། རྣམ་པ། ཨ་མ། དགོང་སྐྱོང་རྣམ་པ་ཡིན། རྣམ་པ་ཡིན་གང་ལ་ཡིན་ད་དང་པོ་ལ། རྣམ་པ་ཡིན་ལ་ཞིག་ཁ་ཐལ་མ་ཡིན། འདི་བདག་པོ་རྒྱག་དགོས། འདི་བདག་པོ་རྒྱག་དགོས་ན་ན་གང་ལ། གྲོད་ཁོག་བདག་པོ་རྒྱག་དགོས་རེད་ཟེར། ཁ་ལག་ཟས་ཏག་ཏག་དུས་ཚོད་ལ་ཟ་ལབ་ཡོད་རེད། སྤྱོད་པ་ཡག་པོ་དགོས་རེད་ཟེར། དེ་ཡག་པོ་དགོས་རེད་ཟེར། ཨ་ལས་ཨ་ཅེ་གྲོད་ཁོག་ལ་འཇུས་འདུག་ཨ་ནི། ཨ་ཅེ་མ་གི་འཇུས་པ་ནས་གྲོད་ཁོག་ཁ་ལག་ཡ་འདི་ཁ་ར་ཁ་ར་དཱལ་བྱས། ཨ་ནི་དེ་ཨ་ཅར། ཊོ་མ་ཊོ་ཅཊ་ནི། ཨ་ཧ། དེ་ཀ་རེ་ལ། ཨ་ཧ། ཀ་རེ་ལ་ཀ་རེ་ཕ་རའི། བེན་ཌ། འདི་བེན་ཌ། ཨ་ལས་ཨ་ལས་ཨ་ལས། དེ་ཅི་ཀེན། ཅི་ཀེན། ཆ་ཤ། དེ་ཕར་ཤི་དང་། ཕར་ཤི་དང་ཤ། ཤ། ཨོ་ཁེ། དེ་མ་ཤ་རུམ་ཕིང་། མ་ཤ་རུམ་ཕིང་། ཨ་ནི་ཀེབ་སི་ཀམ་རེད་ཤག་ཀེབ་སི་ཀམ། ཀྲིང་མོ་བྱས། དེ་བྱས། ང་ཚོ་ཁ་ལག་སྣ་ཁ་ག་ཚོད་འདུག་ཡ། གྲངས་ཀ་ཞིག་ད་མ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འདུག་ད་སྣ་ཁ། དེ་ད་རིང་མ་ཆེ་ཨ་ཅེ་སྒྲོལ་མ་ང་དང་ཨ་ནི་ངག་དབང་སྒྲོལ་མ་རེད། ཧེ། ཨེ་ངག་དབང་སྒྲོལ་མ། ཨ་ནི་དེ། ད་ཁ་ལག་བླུག་ཁ་ལག་བླུག་ཨ་མ་ལ། བཀྲ་ཤིས་བདེ་ལེགས། སྤོ་བོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་བུ་མོ་ཉལ་བསྡད་ཡོད། ང་ཚོ་བུ་མོ། ང་ཚོ་བུ་མོ་ཉལ་བུ་མོ་ཉལ་བསྡད་ད། འདི། རྒྱག་རུང་མ། Subscribe millionaire. Subscribe millionaire ར། Subscribe millionaire ཡོད་མ་རེད། སྙིང་རྗེ་དགོས་མ་རེད་ད། ངས་སྐབས་སྐབས་ལ་མ་གཏོགས་བཟོ་བ་མ་ར། ཅི་ཅི་གོ་ལ་ཁན་ན་སི། ཨ་གད་མོ་ཡོད་རེད། གད་མོ་ཉི་མ་ཚེ་རིང་། ཨིན་ཅི་གོ་ལ་ཁན་ད། ང་ངོ་ཤེས་ཀྱི་ར། ཨ་སི་ངོ་ཤེས་ཀྱི་ར་ཚེ་རིང་། I love you ཨ་ཤུ་ལབ་ད། དེ་རིང་ད་ཨ་ཤུ་མཛེས་མ་བྱིན་ལེ་ད། འདི་གྱོན་པས། འདི་གྱོན་པས། ཉ་ལིན། གྱོན་གྱོན། ངུ་ད་ཅི་ཡོད་ཇ་མ་ག་ཡི་གྱོན་གྱི་ལ་འདི་ལ་གདོང་རྒྱ་རྒྱག་འདུག་ཡོ། ད་འདི་གྱོན་ཞེས་བྱིན་ཡོ། འདི་གྱོན་ལོ། འདི་ཙན་གདོང་རྒྱ་རྒྱག་འདུག་མོ། ཡ། ཡ་གྱོན། ཁ་ལ་ད་ཡ་མ་ད། ལེས། འུན་ཅུ་རྒྱག་ལུ་མ། ཕ་ད་ད་ཕ་ད་ད་ཕ་ད་ད་ཕ་ཕ་ཕ་ད་ད། ཨ་ཅི་ཨ་ཅི་ཨ་ཅི། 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 ཕ་ད་ད་ལེ། དེ་མི་འདུག་རྒྱག་ལུ་མ་ཕ་ད་ཕ་ད་ཕ། ང་བ། ཚེ་རིང་། ཕ་ད་ལེ་དེ། ང་ཇ་མ་ཨ་ཧ་ཁྱེད་ཡིན་ལབ། ང་ཇ་མ་ཨ་ཧ་ཁྱེད་ཡིན་ལབ་ད། ད་འགྲོ་བ་འགྲོ་འགྲོ་གེ། ཨ་མ་ཁོ་ལ་ཁྱོད་གོ་ལ། འགྲོ་གེ། Let's go. ཚང་མ་གདོང་པ་ཡིབ་ཀྱི་ཡོད་རེད་ད། མ་ལེ། བི་ཌིའོ་ལ་རྒྱལ་ལ་གདོང་པ་ཡིབ་ཀྱི་ཡོད་རེད་ད། ད་ད་ག་ཛན་ད་ཡིན་ད། So ང་ཡི་ཀེག་འདི་ཨོ་ཌར་བྱས་ཡ། ད་ང་ཡི་ཡོང་ནི་བྱས་ན་མོའི་5་month རང་ད་ཡིན་ནའི་happy 6-month birthday ལ་བྱས་ཡོད། ནི་ཆུང་ཆུང་ཞིག་གྲ་སྒྲིག་བྱས་རེད། Cute རེད་ད། Cute. Strawberry flavor རེད་ཡ། Happy half year to you. Happy half year to you. Happy half year to Mama Baby. Happy half birthday to you. 너무 다 너무 다. བོད་སྐད་ནས་ཁྱེད་ཀྱི་འཁྲུངས་ སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ལག་པ་དང་། ད་སྤུ་གུ་སྤུ་གུ། སྤུ་གུ་དང་པོ་ཡོད། ཨ་མ་ཡི་ད་ཡེ་ཤེས་འཇོག་དབང་གི་རེད་ལེ། སྤུ་གུ་ཁ་བཏགས་ལ་ད། ཡ་བའི་མར་ད་འདི་མེ་ཇིག་ཀེན་ཌལ་རེད་ཨ་མ། ཡ་ཁ་བཏགས། སྤོ་སྤོ་སྐྱོན་སོ་སྤོ་སྤོ་སྐྱོན་སོ་ཅི། མོ་ཌི་རེ་སི་དེ་བུ་སུ་ལོག་ཡོད་ཟེར་ཚེ་པ་ཚེ་ཡོད་ཟེར། གོ་ལ་གོ་ལ། ཨ་ད་ཡང་། ཨ་ཅི་ཨ་ཅི་རེད་ད། ལོ་སྐད་རྒྱ་ལ། མ་འོ་མ་འོ་ཨ་ས། མ་འོ་ཨ། ང་ཚེ་པེ། ང་ཚེ་པེ། ཡེ། ཡེ། ད་འགྲོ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 ། གོ་ལོ་ཅན་ཆེ་གོ་ལོ་ཅན་ཆེ་སེ་པ་ཚར། ཁ་ལག་ཅེ་གོ་ད་ཁ་ལག་ཁ་ལག་རེད། ད་མོ་ཡི་གེ་ཆེ། ཞལ་ལག་ཡག་པོ་ཆོག་འདུག་ད། དཔེ་ཡག་པོ་ཟ། ཟ་ཟེ། ཟླ་བ་ཚེ་པེ་མ་མ་ལ་ཞལ་ལག་མཆོད་ཨ། ཁྱེད་རང་ཞལ་ལག་དང་པོ་རེད་ད་མ་མ་ལ་ཚེ་རིང་། ད་དུང་ཟ་ཚར་གི་འདུག་བྱ་བ་ལམ་འགྲོ་ན་ཚ་མ་དང་སྐྱིད་པོ་ཡོང་ཤོག་ཨ་ཟེ་དེ་མ་སྐྱིད་པོ། ཚེ་རིང་ལ་སི་ཡག་པོ་མཆོད་ཨ། ཡག་པོ་ཅིག་མཆོད་ཨ། མོ་ཇ་མ་གྱོན་རོགས་བྱེད་མ་སྟ། ཡིན་ད། ཇ་མ་ཡིན་གཅིག་མིན་གཅིག་སྤུས་དགོས་འདུག་ཞི་མོ། ལགས་སོ། མཆོད་མཆོད། ཆུང་། ཞིམ་པོ་བྱུང་ཡིན་ས་རེད། ལགས་སོ། ཞིམ་པ་ལ། མ་སྟོན་ན་ནི་ཨོ་སི་ད། བོག་སི་སྟོན་ཡོད་ད་སྐབས་ལ། མ་རྒྱག་ཅིག་ཁ་ལ་མ་རྒྱག་ཨོ་འདི་རྒྱ་གར་ས་མཚམས་ལ་ ཁོ་ཚོ་དཔེ་སྡུག་ཅག་རེད། དེ་དགེ་རྒན་དེ་ཚོ་མ་ཡིན་མ་བི་ཧ་རི་བི་ཧ་རི་དེ་ཚོ། ང་ཡི་ཌི་ཕ་རེན་སི་འདི་རེད། འདི་ལ་བེང་ག་ལི་འདི་མང་པོ་ཆགས་རྒྱ་གར་བོ་ཌར་ཆགས་ལ་བྱས་རྒྱ་གར་མི་མཉམ་དུ་ཤིབ་ཤིབ། ཁོ་ཚོ་ཀླད་པ་འདུག་འདི་ཡོད་ར་རྒྱ་གར་ནང་བཞིན། བང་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 ། Shut up, shut up. ལ་ལ་ལ་ལ། ལ་ལ་ལ་ལ། ལ་ལ་ལ། བ་ལ་ཨེ་ར་ཨ་ཤིག་བ་ལ་བ་ལ་ལ་ལ། འཁྲབ་ད། འཁྲབ་ད། ང་བོ་འཁྲབ་ད། ང་བོ་འཁྲབ་ད། ཨན་སི་འཁྲབ་ད། ཨན་སི་བུ་མོ་འཁྲབ་ད། ཨ་མ་ཨོ་ཤིན་པ་ལ། ཅི་ད། གང་ཅི་འདུག་ཨ་སུ་གང་ཅི་འདུག་ང་འདུག་མེད་གང་ཅི་འདུག་ང་འདུག་མེད་གང་ཅི་འདུག་བི་ཌིའོ་རྒྱབ་ཀྱི་དེ། བི་ཌིའོ་རྒྱབ་ཀྱི་དེ། ཧི་པི། ཧི་པི་ལེ་ད། ལག་པ་ལག་པ་དེ་ལག་པ། ལག་པ་དེ།